汉族人学藏语的一天是什么样的？ ད་ལོ་ནི་ང་བོད་ལ་སླེབས་པའི་ལོ་གཉིས་པ་ཡིན་ལ། བོད་སྐད་སྦྱངས་ནས་ལོ་གཅིག་ཙམ་འགྲོ་གི་འདུག་ཡིན་ནའི་དུས་རྒྱུན་འཚོ་བའི་ནང་བོད་སྐད་བཤད་ཐུབ་ཀྱི་མི་འདུག་ལ། ཧ་ཡང་གོ་གི་མི་འདུག་བྱས་ཙང་ང་རང་དྲ་འོག་སློབ་ཚན་འཚོགས་རྒྱུ་ཐག་བཅད་པ་ཡིན། འཛིན་གྲྭ་འདིའི་ནང་སློབ་ཕྲུག་ཚང་མ་བོད་རིགས་སློབ་ཕྲུག་རེད་འདུག་པས། སློབ་ཚན་འཚོགས་པའི་གོང་ལ་ང་རང་སེམས་འཚབ་བྱས་ཤི་འཕྲོ་བྱེད་ཀྱི། ཡིན་ནའི་སློབ་ཚན་འཚོགས་ཚར་རྗེས་ཡར་རྒྱས་ཤུགས་ཆེན་པོ་འདུག་ད་ལྟ་བར་འཚོགས་ནས་གཟའ་འཁོར་གཅིག་ལས་ཕྱིན་མེད་ནའི་སྟབས་བདེའི་ཁ་བརྡ་བྱས་མང་པོ་ཅིག་གོ་གི་འདུག 谢谢。欧亚总。 སྐབས་རེ་སྐབས་རེ་ང་ཚོའི་སློབ་ཚན་སྒང་ལ་བྱ་རྔ་མོང་ཡང་མཐོང་ཡས་འདུག་ང་ཚོའི་ཕྱི་དྲོའི་སློབ་ཚན་མང་ཆེ་བ་སློབ་ཚན་ངག་སྐྱོར་དང་ཡིག་གཟུགས་སྦྱང་ཡས་རེད། བོད་སྐད་བཤད་པས་མ་ཚད་འཛིན་གྲྭའི་ནང་གྲོགས་པོ་ཡང་མང་པོ་ཅིག་ངོ་ཤེས་ཐུབ་བྱུང་། ཁོང་ཚོའི་ནང་ལ་谢谢ཟེར་ན་ཐུགས་རྗེ་ཆེ་དང་། རྒན་ལགས་དྲི་བ་ལན་བརྒྱབ་ན་ལགས་སེ་ཟེར་དགོས་ཟེར་གི། སྐད་ཡིག་གཞན་ཞིག་གི་མི་དང་འབྲེལ་བ་བྱེད་རྒྱུ་དེ་སྟབས་བདེ་བའི་ལས་ཀ་ཞིག་མ་རེད། སོ་སོའི་རྨང་གཞི་ཡག་པོ་བཏིང་། དེ་ནས་རྒྱ་སྐད་ཁོར་ཡུག་ནས་ཐོན་ནས་དུས་རྒྱུན་བོད་སྐད་ཁོར་ཡུག་ནང་མང་ཙམ་ཞུགས་ན། གཞི་ནས་ཡར་རྒྱས་ཤུགས་ཆེན་པོ་ཡོང་རྒྱུ་གཏན་འཁེལ་རེད།